ད་འདི་ད་ལྟ་科属中现代植物གི་དབྱེ་བཞག་པ་དེ་ནང་བཞིན་དེའི་ཐ་སྙད་དེ་བོད་ཡིག་ལ་ཐད་ཀར་ཚུར་བོད་ཀྱི་ཐ་སྙད་ལ་བསྒྱུར་ནས་དེ་འདྲ་བྱས་བཞག་ན་ད་ནི་འཚམ་པོ་ཁྱོན་ནས་ཡོང་གི་མི་འདུག་ཟེར། ད་མི་ཆོག་པ་ཅིག་ད་མ་རེད། ད་རེས་དེ་གཏན་འཁེལ་བྱས་ཏེ་བྱས་བཞག་ན་མི་ཆོག་ཟེར་ཡོང་མཁན་ད་སྤྱིར་བཏང་ཡོད་རྒྱུ་མ་རེད། དེ་འཚམ་པོ་ཁྱོན་ནས་ཡོང་གི་མི་འདུག་ད་རྒྱ་གི་ཟེར་ན་太别扭了。 དཔེར་ན་སྐྱུ་རུ་ར་ཐར་ནུས་སྡེ་དང་། སྐྱུ་རུ་ར་ད་科ཟེར། སྡེ་དེ་科ཡིན་ཟེར་ཞུས་ཡོད་བ། འོ་དེ་བྱས་དུས་སྐྱུ་རུ་ར་科ག་རེ་སྡེ་ག་རེ་རེད་ཟེར་ན་ཐར་ནུས་སྡེ་རེད་ཟེར། ད་དེ་འདྲ་བྱས་ཡོང་དུས་ད་ནི་ལྷ་རྗེ་ཐམས་ཅད་ད་དེ་ག་རེ་ཟེར་དགོས་རེད། སྐྱུ་རུ་ར་ཐར་ནུས་སྡེ་རེད་ཟེར། དེ་ཁྱོན་ནས་དེ་སྙན་པོ་མི་འདུག་རེད་རྒྱུ་དེ་ནི་སྐྱུ་རུ་ད་油甘子དེ་大戟科རེད། 大戟ཟེར་མི་ད་ཐར་ནུས་རེད་བ། འོ་དེ་བྱས་ཡོང་དུས་ད་དེ་འདྲ་ཅིག་ཆགས་ཡོང་། ཙན་དན་དམར་པོ་སྲན་མའི་སྡེ། ཙན་དན་དམར་པོ་དེ་豆科རེད། དེ་བྱས་ཡོང་དུས་ཙན་དན་དམར་པོ་སྲན་མའི་སྡེ་རེད་ཟེར་དུས་དེ་ནི་མཛེས་པོ་ཁྱོན་ནས་ཡོང་མི་འདུག་ད་དེ་འདྲ་བསྒྱུར་བསྒྱུར་འདུག་སྟེ། དེ་བྱས་ཁ་ཆེ་གུར་གུམ་དྲི་མའི་སྡེ། 鸢尾科རེད། ཨོ་鸢尾科ཟེར་རོ། ཁ་ཆེ་གུར་གུམ་ད་དྲི་མ་ད་ཁོ་ཚོ科གཅིག་པ་རེད། དེ་བྱས་ཡོང་དུས་དེ་ནི་སོ་ལྟ་བུར་འགྱུར་བས་འཇུག་པ་ཤིན་ཏུ་མི་བདེ་བ་ཞིག་ཡིན། འོ་དེ་བྱས་ཡོང་དུས་ད་དུང་དེ་འདྲ་པོ་ཆགས་གི། ད་ང་ཚོ་སེང་གེ་ཞི་མིའི་སྡེ་ཟེར་མི་ཅིག་བསྒྱུར་དགོས་གི། 狮子དེ猫科རེད་བ། འོ་དེ་ནི་ད་སྤྱང་ཀི་དེ་ཁྱིའི་སྡེ་རེད་ཟེར་犬科རེད་ཟེར་མི་འདྲ་ཅིག་བྲིས་ན་དེ་སྐྱོན་མི་འདུག་འོ་ད་ང་ཚོ་འབྲོང་དེ་བ་ལང་གི་སྡེ་རེད་ཟེར་མི་འདྲ་ཅིག 牛科རོ། ང་ཚོ་དེ་动物གི་ནང་ལོགས་动物དང་植物དེ་ཚོ་ལ་སོགས་པ་科དེ་ཚང་མ་དེ་འདྲ་རེད། ད་དེ་བྱས་ཡོང་དུས་ཁོང་ཚོའི་དེའི་科དབྱེ་སྟངས་དང་དེ་འདྲ་ལ་སོགས་པ་གི་དེ་ལ་རྒྱུ་མཚན་ཤིན་ཏུ་ཆེན་པོ་རེད། ཁོ་རང་མཚན་ཉིད་དེ་ཚོ་ཡང་ཁྱད་ཆོས་དེ་ཚོ་འདྲ་པོ་ཡོད་པས་དེ་ནི་科གཅིག་གི་ནང་ལ་བཞག་དེ་འདྲ་བྱེད་རྒྱུ་དེ་ཚོ། དེ་ནི་ད་ལྟ植物ཡིན་ན་དེ་ཚོ་ལ་སོགས་པ་功能རེད། ག་ས་ཅི་ཐད་ནས་དེ་ཤིན་ཏུ་ནས་ཀྱང་དེ་ནི་འཚམ་པོ་དེ་འདྲ་འདུག་དེ་ང་ཚོའི་ཡི་གེ་ལ་ཚུར་བསྒྱུར་ནས་དེ་བྱེད་དགོས་ན་དེ་ནི་ཡང་ན་རྦད་དེ་ད་དེང་སང་དེ་འདྲ་བྱེད་བྱེད་འགྲོ་གི། དེ་ནི་འདི་ཚོ་ཚང་མ་གཅིག་དེ་འདྲ་ལ་ཡིན་གཅིག་མིན་གཅིག་བསྒྱུར་དགོས་ཟེར་དེ་འདྲ་བྱས་བཞག་ན་ནི་དེ་རེད་མ་གཏོགས། ད་དེ་དེ་འདྲ་མ་བསྒྱུར་ནས་རྒྱ་ཡིག་དེ་རང་འཇགས་བཞག་བཞག་དུས་ཏོག་ཙམ་ཡག་གི་འདུག་འདི་རྒྱ་ཡིག་ཤེས་མཁན་ཡིན་ན་ཁོ་རང་ཤེས་ཀྱི་རེད། དེ་མ་ཤེས་ན་ཁོ་རང་སྡེ་དེ་ད་དེ་ཤེས་དགོས་མི་འདུག་ང་ཚོའི་སྡེ་ཚན་དེ་དཔེར་ན་ཞིང་སྨན་གྱི་སྡེ་ཚན་ཡིན་པ། དེ་ནི་སྔོ་སྨན་གྱི་སྡེ་ཚན་ཡིན་པ། ང་ཚོའི་སྡེ་ཚན་དེ་བཟུང་། སྡེ་ཚན་དབྱེ་སྟངས་དེ་དེ་འདྲ་བྱས་དུས་ཡག་གི་འདུག་ཟེར། ད་ང་གི་དེ་ན་དེ་ང་རང་གི་འདོད་པ་རེད། ད་ནི་གཞན་གྱི་དེ་འདྲ་མི་ཆོག་གསུང་མཁན་ཡོད་མ་རེད། འདི་ལ་大纲ཟེར་མི་དེ་ཡོད་མ་རེད། དང་པོ་འདི་འབྲི་བའི་གི་སྐབས་སུ་ལ། འདི་རེད། ང་གི་སློབ་མ་ཐམས་ཅད་ལ་ཞུ་གི་ཡོད། འདི་ཐོག་མར་རྩོམ་པའི་སྐབས་སུ་ནི། དཔེར་ན་ང་ཚོ་ད་ཁང་པ་ཅིག་རྒྱབ་དགོས་དགོས་ན་设计图ཡོད་ལེ་མ་རེད། སོ་སོ་གི་ཙི་གེ་ཙི་གེ་ཡ་ཡ་ཅི་འདྲ་དགོས་ཀྱི་འདུག་ལྟ་བཤལ་ལྟ་བཤལ་ཡ་ཡ་བརྩིགས་ཏེ་ནི་ཁང་པ་དེ་ཡར་རྒྱབ་བཞག་པ་དེ་འདྲའི་འདྲ་ཅིག་ལོག་ཅིག་རྒྱབ་དགོས་དགོས་ན། ད་设计图ནི་དང་པོ་设计图ཡག་པོ་ཅིག་བྲིས་ཏེ་ནི། དེ་设计དེ་ལ་གཞི་བཟུང་རྒྱབ་བཞག་ན་དེ་ནི་ཡག་པོ་ཞེ་པོ་ཡོང་གི་རེད་བ། ཨ་ནི་ངས་དེ་དེ་འདྲ་ཡོད་མ་རེད། དང་པོ་ཐོག་མར་འབྲི་བའི་གི་སྐབས་སུ་ལ་ད་ཅིག་བསམ་བློ་བཏང་དུས་长度藏药ཟེར་མི་ཅིག་མ་ཡིན་དེ་འདྲའི་ད་ཆབ་མདོ་ལ་སྐྱེས་བསྡད་པའི་གི་སྔོ་སྨན་ཞིང་སྨན་དེ་ཚོ་ག་རེ་ག་རེ་ཡོད་མེད་དེ་ཚོ་ཅིག་པར་དང་དེ་གི་མ་ཡིན་དང་ད་ནི་ས་ཆ་ག་ས་ག་ན་ག་ན་ཡོད་མེད་དེ་ཚོ་ལ་སོགས་པ་ཅིག་འབྲི་རྒྱུ་གི་ཆ་ཡོད་རེད། ད་ནི་རྗེས་མ་འདི་འབྲི་བའི་གི་གོ་རིམ་ནང་ལ་ད་རྒན་ཚེ་ནག་རིན་པོ་ཆེ་དང་ད་འདི་ཚོ་ངས་ཞབས་བཏོན་ན་ང་ཚོ་མཇུག་ནས་དུས་ཚོད་ཡོད་ན་དེ་ཚོ་འབྲི་སྟངས་དེ་ཚོ་ཅིག་ བྲིས་ཀྱི་ཡོད། དེ་ཚོ་ཞུ། ཡང་དུས་ཚོད་མེད་ན་ཞུ་ལོང་ཡོང་མི་ཡོང་བ་ཅི་ཤེས་ལེ་མ། འོ་དེ་བྱས་དུས་ད་ནི་ཁོང་རྣམ་པ་གི་ད་ནི་བསམ་འཆར་བཏོན་འོང་པ་དེ་ཚོ་ལ་བརྟེན་ནས་དེ་རིམ་བཞིན་རིམ་བཞིན་ཡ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 ་ད་ལ་ཏིང་ཞོན་མིང་དེ་ཚོ་ལ་སོགས་པ་དེ་ཡང་ཅིན་སན་ལའོ་ཧྲི་གི་ད་ནི་ད་དེ་འདྲ་བྱེད་དགོས་ཀྱི་རེད་གསུངས་ནས་དེ་བྱས་དེ་འདྲ་དེ་འདྲ་བྱས་བསྡད་པ་རེད་མ་ཚད་དང་པོ་དེ་འདྲ་ཅིག་ཡོད་བསམ་བསམ་ཅིག་རྨང་གཞི་ཡོད་མ་རེད། ངས་ཤེས་ཀྱི་ཡོད་མ་རེད། ངས་དེ་ནི་ཁྱེད་རྣམ་པ་ཞུས་ཡོད། ང་ལ་དེ་དུས་དེ་ནི་ད་ལྟ་ཁྱེད་རྣམ་པ་གི་ཆུ་ཚད་ཙམ་ཕར་ཙམ་ཞོག་དེ་བོད་ཁུལ་སློབ་མ་ཅིག་ཆུ་ཚད་ཡོད་མ་རེད། འོ་དེ་བྱས་དུས་དེ་ནི་འདི་ཚོ་ད་ལས་དང་ལམ་འགྲོ་དང་བསོད་ནམས་དང་དེ་ཚོ་གི་ག་ལེ་ག་ལེ་ཡར་ཐོན་དཀའ་སྤྱད་འབད་བརྩོན་དང་ད་དེ་གཉིས་ཟུང་འབྲེལ་གི་དེ་འདྲའི་ཐོན་སོང་ལ་རེད་མི་ཚོ་ཡོད་མ་རེད། དེ་བྱས་དུས་དེ་ནི་གཅིག་ནི་དེ་རེད། གཉིས་ནི་དེ་ནི་ད་བཀའ་སློབ་དང་བསམ་འཆར་དེ་ཚོ་དེ་ནི་གསུང་འོང་བ་དེ་ཚོ་དེ་ནི་ད་ང་རང་གི་དེ་དེ་ཚོ་ལ་གཞི་བཟུང་ནས་གང་ཐུབ་ཐུབ་ཀྱི་དེ་འདྲ་བཟོས་དེ་རེད་མ་གཏོགས། ཨོ་ཁྱོད་ཀྱི་དེ་དེ་ནི་ཁོ་སུའུ་ཀྲུང་དེ་ཚོ་ཡིན་གཅིག་མིན་གཅིག་བོད་ཡིག་གི་ཡི་གེ་ལ་བསྒྱུར་ནས་སྡེ་ཚན་དེ་འདྲ་ཅིག་བྱེད་དགོས་གསུངས་ནས་བཀའ་གནང་འོང་མཁན་ཡོད་མ་རེད། དེ་ང་རང་གི་རང་དབང་རེད། དེ་བྱས་དུས་ང་གི་དེ་ནི་འདི་ད་སེང་གེ་ཞི་མི་གི་སྡེ་ཡིན་ཟེར་བྲིས་ཡོད་མ་རེད་ལབ་ན། བྱུ་རུ་ཐར་ནོར་གི་སྡེ་ཡིན་ཟེར་བྲིས་ཡོད་མ་རེད། འོ་དེ་འདྲ་ཡིན། རྗེས་མ་ཁྱེད་རྣམ་པ་བྲི་དགོས་ས་རེད་མ་རེད། དེ་ང་ཚོའི་ད་དུས་ཀླད་པ་རྙིང་པ་ཐམས་ཅད་ཟེར་དགོས་མ་ནི་ང་ཚོ་བོད་སྨན་ལ་དེ་སྔ་དུས་ཚོད་རིང་པོ་ཁོ་རང་དེ་དེའི་ནང་སློབ་སྦྱོང་བྱས་ལས་ཀ་བྱས་དེ་བྱས་དེ་དུས་ད་དེ་འདྲ་ཞིག་འབྱོར་ཡོང་དུས་ད་ནི་ཁྱོན་ནས་འཚམ་པོ་མི་འདུག་བསམ་བསམ་རེད། བྱུ་རུ་ར་ཐ་ནི་སྡེ་གྱི་ད་ཁ་ཆེ་གུར་གུམ་སོགས་ལྟ་བུར་འགྱུར་བས་འཇུག་པ་ཤིན་ཏུ་མི་བདེ་བ་ཞིག་དེས་ན་ད་རེས་དྲི་མེད་བཤེས་སྤྲིང་སོགས་སྔར་གྱི་བསྟན་བཅོས་ཚད་ལྡན་རྣམས་ཀྱི་དགོངས་པའི་གོ་རིམ་ལྟར་བཀོད་ཡོད། སྡེ་ཚན་དབྱེ་སྟངས་དང་གོ་རིམ་དེ་སོགས་སྤྱིར་བཏང་བསྟན་བཅོས་རྙིང་པ་གི་གོ་རིམ་ལྟར་བཀོད་ཡོད། ངོ་སྤྲོད་འགའ་ཞིག་དེང་དུས་སྐྱེ་དངོས་རིག་པའི་ལྟ་བ་དང་ཅུང་ཟད་མི་མཐུན་པ། ད་ངོ་སྤྲོད་བྱེད་པ་འགྲེལ་བཤད་བྱེད་པའི་གི་སྐབས་སུ་ལ། དེང་དུས་རྩི་ཤིང་རིག་པའི་གི་གྲུ་བོ་ཞིག་གི་ད་དེ་འདྲ་གི་ཤེས་བྱ་དེ་ཚོ་ལ་ཏོག་ཙམ་མི་མཐུན་པ་དེ་འདྲ་ཡོད། རྩི་ཤིང་རིགས་ཀྱི་གནས་ཁག་རྣམས་སྔར་བོད་ཀྱི་ལུགས་ལྟར་ས་འོག་གི་ངར་པ་རྣམས་རྩ་བའི་གྲས་སུ་བཞག་པ། དཔེར་ན་སྒ་རིགས་དང་སྒོག་སྐྱ་ཤུ་དག་རི་རལ་སོགས་ལྟ་བུ། ད་སྔ་མ་ང་ཚོ་དེ་ནི་ས་ཡི་འོག་ལ་ཡོད་ཚད་ཚང་མ་ད་རྩ་བ་ཡིན་གསུངས་པ་རེད། རྩ་བའི་སྡེ་ཚན་གྱི་ཁོངས་གཏོགས་རེད། ད་ད་ལྟ་ཤིན་ཏུ་གྲུ་བོ་གི་དེ་འདྲ་མ་རེད། ད་ནི་地下茎ཟེར། ཁོང་ཚོའི་དེ་ལ་དེ་ནི་རྒྱུ་མཚན་ག་རེ་འདུག་ཟེར་ན། 地下茎ཟེར་མི་དེ་ཡིན་ན་དེ་ནི་རྩ་བ་དེ་ནི་ཕར་ཡལ་ག་བྱས་ནས། རྩ་བ་ཟེར་ན་ད་ཁོ་རང་དེ་གི་茎དེ་ནི་ཡན་ལག་ཕར་བྱས་ནས་ཡང་ཁོ་རང་སྐྱེས་འགྲོ་མི་དེ་ཚོ་དེ་ནི་ཚང་མ་ཡལ་ག་གི་གྲས་ལ་བརྩི་ནས། ས་འོག་གི་སྡོང་པོ་ཟེར་ག་ན་ཅིག་དེ་འདྲའི་ལ་ཆ་བཞག་འདུག་རྩ་བ་ཟེར་མི་དེ་དེ་ནི་ག་རེ་ལ་ཆ་བཞག་འདུག་ཟེར་ན། ས་འོག་གི་ས་གི་འཚོ་བཅུད་དེ་ཁོ་རང་རྩི་ཤིང་དེ་ལ་ཡར་འགྲོ་ས་ག་རེ་ཡིན་ན་དེ་རྩ་བ་ལ་བཞག་གི་འདུག་དེ་བྱས་ཡོང་དུས་ང་ཚོ་གི་དེ་སྔ་དེ་ནི་ས་ཡི་འོག་ལ་ཡོད་ཚད་ཚང་མ་དེ་རྩ་བ་ལ་བརྩི་གི་ཡོད་རེད། དེ་འདྲའི་བྱས་དུས་དེ་ནི་སྒ་སྐྱ་དང་སྒོག་སྐྱ་དང་ཨ་སོ་ཚང་མ་དེ་ནི་ང་ཚོའི་རྩ་བ་ཡིན་ཟེར། དེ་འདྲ་བཤད་ཡོད། གཞན་དེ་གྲུ་བོ་ཞིག་དེ་སོགས་ཀྱི་དེ་ནི་ད་地下茎ཟེར་མི་འདྲ། 地下块根ཟེར་མི་འདྲ། 地下འོ་ད་དེ་འདྲའི་ཟེར་ནས་དེ་བྱེད་ཀྱི་འདུག་དེ་སོགས་ཁྱེད་རྣམ་པ་དེ་ནི་སློབ་འབྲིང་ནང་ནས་སྤྱིར་བཏང་སྲིན་བུ་སློབ་སྦྱོང་བྱེད་པའི་སྐབས་སུ་ལས་ཤེས་ཡོད་ཀྱི་རེད། ད་ང་རང་གི་སྤྱིར་བཏང་དེ་ཚོ་དེ་དེབ་ནང་ལ་བྲིས་བཞག་པ་དང་དེ་འདྲ་བྱས་རྒྱ་རིགས་དགེ་རྒན་དེ་ཚོ་ལ་སྐད་ཆ་བྱས་ཏེ་བྱས་འདུག་དུས་ཤེས་པ་དེ་ཚོ་རེད་མ་གཏོགས། ད་ནི་ཤེས་མཐོང་གི་སློབ་སྦྱོང་བྱས་མྱོང་ཡོད་མ་རེད་དེ། རྒྱུ་མཚན་དེ་འདྲ་ཆགས་ཀྱི་འདུག་མེ་ཏོག་གི་གོས་འདབ་མའི་གྲས་སུ་བཞག་པ། དཔེར་ན། རྒོད་སྤོས་དང་བྱ་རྐང་། བོང་ང་སོགས་ལྟ་བུ། ད་ལྟ་ང་ཚོ་བྱ་རྒོད་སྤུ་དང་བྱ་རྐང་པ། དེ་ནས་བོང་ང་གི་རིགས་སོགས་ཀྱི་མེ་ཏོག་དེ་ཚོ་ང་ཚོས་ཁོ་མགོ་རྡོག་རྡོག་དེ་ཚང་མ་མེ་ཏོག་ཟེར་གི་རེད་བ། བྱ་རྒོད་སྤུ་གི་མེ་ཏོག་ཟེར་གི་རེད། དེ་ནས་བྱ་རྐང་པའི་མེ་ཏོག་ག་འདྲ་རེད་ཟེར་ན་བྱ་རྐང་པའི་མེ་ཏོག་སྔོན་པོ་རེད། ལམ་སང་སེམས་ལ་ཤར་གི་རེད་བ། རྒྱབ་དེ་ན་མཇུག་མ་ཅིག་ཡོད་རེད། ད་ལྟ་དེ་འདྲ་རེད་མི་འདུག་གཞན་དག་གི་དེ་འདྲ་རེད་མི་འདུག་དེ་ཚོ་ཚང་མ་花卉་རེད། 一片蓝色 ཟེར། ཁོ་རང་གི་མེ་ཏོག་ངོ་མ་དེ་ནང་དེ་ན་ཅིག་ནག་པོ་འདྲ་ཡོད་པ། དཀར་ཐིག་ཡོད་པ། སེར་ཐིག་ཡོད་པ། འོ་དེ་མེ་ཏོག་རེད། ཕྱི་ལོགས་ཀྱི་དེ་མེ་ཏོག་གི་གོས་ཟེར་དགོས་རེད། ད་一片 རེད། ད་ལྟ་ང་ཚོ་བོང་ང་དེ་ནས་ད་ནག་པོ་དེ་ཚོ་ལ་སོགས་པ་ན་一片蓝色、一片黑色 ཟེར་དེ་འདྲ་བྱས། དེ་ནས་མེ་ཏོག་གི་གོས་ཟེར་དེ་འདྲ་བྱས་ཀྱི་འདུག་ང་ཚོས་དེ་ནས་ད་བྱ་རྐང་པ་གི་མེ་ཏོག་ཁ་དོག་སྔོན་པོ་ཡིན་ཟེར་དེ་འདྲ་བྱས་བཞག་བཞག་པ་ཡིན་ཟེར། སྲོག་ཆགས་ལས་བྱུང་བ། དུང་དང་བྱུ་རུ་མུ་ཏིག་ཉ་ཕྱིས་པ་ཏྲ་སོགས་རིན་པོ་ཆེའི་སྡེ་རུ་བཞག་པ། ད་ལྟ་ང་ཚོ་དུང་བྱུ་རུ་མུ་ཏིག་ཉ་ཕྱིས་སོགས་དེ་现代 གི 分类学 ནི་ད་ལྟ་རིགས་ང་ཚོ་ད་分类学 ཟེར་ན་འདྲ། འདི་生物学 ཟེར་སོགས་ནང་ན་ཚང་མ་动物 རེད་འདུག 动物药材 རེད་འདུག་ད་ང་ཚོས་དེ་ནས་སྔ་མ་རིན་པོ་ཆེ་སྡེ་ཚན་ནང་ལ་ཡོད་པའི་ད་ལྟ་རིན་པོ་ཆེ་སྡེ་ཚན་ནང་ལ་བཞག་བཞིན་ཡོད། ད་མུ་ཏིག་དང་ཉ་ཕྱིས་དང་ད་བྱུ་རུ་འདི་ད་དུང་དུས་ཚོད་རིང་པོ་འདྲ་ཅིག་ལ་འགྱུར་བ་ཏོག་ཙམ་འགྲོ་དགོས་པ་འདྲ་ཅིག་རེད་ཤག་དེ་ནས་དུང་དང་སོགས་ནང་ལ་ད་སྲོག་ཆགས་ད་ལྟ་ཡོད་ཡོད་མ་སྲོག་ཆགས་ཀྱི་རུས་པ་ཡིན་པ་ད་ལྟ་ང་ཚོ་མངོན་གསལ་རེད། དེ་ང་ཚོ་གི་ཧ་གོ་གི་རེད་དེ། ང་ཚོའི་སྡེ་ཚན་དབྱེ་བའི་གི་སྐབས་སུ་ལ་སྔར་གྱི་བསྟན་བཅོས་ཀྱི་དགོངས་པ་ལྟར་བྱེད་བཞིན་ཡོད། དེ་མི་ཚེ་ཉ་ཕྱིས་དེ་ཚོ་འདྲ་པོ་ཡིན་ན་ད་ལྟ་ཤ་ཟ་འདུག་ཆོག་ཐག་ཆོད། འོ་པ་ཏྲ་དེ་ཚོ་དེ་ནས་དེང་སང་ང་ཚོ་དེ་ནས་ཚལ་ཟ་ས་དེ་འདྲ་ཅིག་ཟ་ཁང་ཆེན་པོ་དེ་འདྲའི་ནང་ལ་འགྲོ་དེ་འདྲ་བྱས་ཏེ། དེ་ནས་ད་ནང་གི་སྲོག་ཆགས་དེ་ཟ་རྒྱུ་རང་རེད་བ། འོ་དེ་འདྲ་བྱས་དུས་སྲོག་ཆགས་ཡིན་པ་ང་ཚོས་ད་ཧ་གོ་དགོས་ཀྱི་རེད། རྗེས་མ་ཁྱེད་རྣམ་པ་གིས་འོ་དེ་ནས་འདི་ཚོ་ཉ་ཕྱིས་དེ་ཚོ་རིན་པོ་ཆེ་ལ། རིན་པོ་ཆེ་སྡེ་ཚན་རེད་ཟེར་དུས། དེ་རྒྱ་མི་ཅིག་གིས་དེ་动物 གི་རེད། ད་ལྟ་ཁོ་རང་ནང་ལ་སྲོག་ཆགས་ཤ་ཟ་ཡ་ཡོད་རེད་ཟེར་ཡོང་ན་དེ་ཧ་གོ་དགོས་རེད། དེ་དེང་སང་ང་ཚོ་ད་མི་ཐམས་ཅད་སྤྱིར་བཏང་ཧ་གོ་གི་རེད། དེ་ནས་སྔ་མ་གི་མི་གིས་ཧ་གོ་ཐུབ་ཐབས་ཁྱོན་ནས་ཡོད་ལ་མ་རེད། མུ་ཏིག་དེ་ཚོ་རྦད་དེ་དེ་ནས་ཤིང་གི་ན་ལོ་མ་ལ་ཆར་པ་བབས་ནས་བྱུང་བ་ཡིན་པ་དང་། དེ་ནས་གླང་པོ་ཆེའི་ཀླད་པ་ལས་བྱུང་བ་ཡིན་པ་དང་། དེ་འདྲ་ལ་སོགས་པ་དེ་འདྲ་གི་བཞེད་པ་མང་པོ་རེད། དེ་བྱས་ཡོང་དུས་དེ་ནས་རྗེས་མ་ད་ལྟ་དེ་མ་རིན་པོ་ཆེ་གི་དེ་ནས་སྲོག་ཆགས་ཉ་ཕྱིས་འདྲ་བ་གི་ནང་ལོགས་ནས་འབྱུང་གི་འདུག་ཟེར། ནང་ལ་འབུ་མཆེར་པ་འདྲ་བ་ཅིག་འདུག་ཟེར། དེ་ཆུའི་ནང་ལ་ཕར་འཛུལ་འགྲོ་གི་འདུག་གསུངས། དེ་འདྲ་གསུངས་འདུག་མི་ཚད་དེ་ནས་སྔོན་མ་དེ་ཚོ་ལ། དེ་ནས་བྱུ་རུ་དེ་ཚོ་ཁ་ཤས་ཀྱིས་ཤིང་ཡིན་གསུངས་པ། ཁ་ཤས་ཀྱིས་དེ་ནས་རྡོ་ཡིན་གསུངས་པ། དེ་འདྲ་རེད། འོ་དེ་འདྲ་བྱས་དུས་དེ་ཚོ་ཁོང་རྣམ་པ་མ་ཤེས་པ་མ་མཁྱེན་པ་རེད་ཟེར། ད་ང་ཚོས་ཡང་དེ་དམའ་འབེབས་བྱེད་དགོས་ཀྱི་མ་རེད་དེ། དེ་དུས་ཁོང་རྣམ་པ་དེ་ཚོ་ལ་ཕེབས་ཐུབ། དོན་དག་དངོས་པོའི་ཐོག་ལ་གཟིགས་ཐུབ་མ་ཆ་རྐྱེན་ཡོད་མ་རེད། དེ་བྱས་དུས་དེ་ནས་བསྟན་བཅོས་དང་གཏམ་རྒྱུད་དང་དེ་ནས་ཚོང་པ་དང་དེ་ཚོ་གི་ངག་རྒྱུན་ལ་བརྟེན་ནས་དེ་འདྲ་གསུངས་བཞག་པ་དེ་ཚོ་མང་པོ་ཡོང་གི་འདུག་དེ་ང་ཚོ་ད་ལྟ་དབྱེ་བ་ཕྱེ་ཤེས་དགོས་ཀྱི་འདུག་མི་ཚོ། འོ་དེ་ནས་གསུངས་བཞག་ཚད་ཚང་མ་དེ་དེ་ནས་བདེན་པ་རེད་ཟེར་དུས། འོ་ད་ལྟ་ཏོག་ཙམ་ཁག་པོ་ཡོང་གི་འདུག་གསུངས་བཞག་ཚད་ཚང་མ་བདེན་པ་མ་རེད་ཟེར་ན་དེ་ལས་ཀྱང་དེ་ནི་བཤད་མ་རུང་བ་རེད། དེ་བཤད་རྒྱུ་ཡོད་ལེ་མ་རེད་དེ། གསུངས་ཚད་ཚང་མ་ལ་དེ་ནི་ད་སྐྱོན་ཁྱོན་ནས་ཡོད་མ་རེད་ཟེར་ན་དེ་བཤད་ཤེས་ཀྱི་མི་འདུག་ངས་ད་ལྟ་ད་སློབ་མ་ཐམས་ཅད་ལ་བཤད་ཀྱི་ཡོད། སྨན་དེ་ངོས་འཛིན་བྱེད་པའི་གི་སྐབས་སུ་ལ་དེ་ལ་བཟོ་ལྟ་ག་འདྲས་ཡོད། མཚན་ཉིད་ག་འདྲས་ཡོད། དེའི་ཞིབ་ཅིང་ཕྲ་བ་དེ་ཚོ་ལ་དེ་ནི་ཡིད་ཆེས་བྱས་ནས་ལྟ་དགོས་ཀྱི་འདུག་དེ་ག་འདྲས་ཀྱིས་བྱུང་བ་རེད། ག་ནས་བྱུང་བ་རེད་ཟེར་མི་དེ་ཚོ་ལ་སོགས་པ་ལ་དེ་ནི་ཁ་ཅིག་ལ་ཡིད་ཆེས་བྱས་ཆོག་གི་འདུག་དེ་ཁ་ཅིག་ལ་ཡིད་ཆེས་བྱེད་རྒྱུ་མི་འདུག་ དེ་ང་ཚོ་གི་དབྱེ་ཞིབ་བྱེད་དགོས་པ་འདུག་འོ་དེ་འདྲ་བྱས་དུས་ད་ནི་ད་ལྟ་དེའི་འགྲེལ་པ་དེ་ཚོ་འདིའི་ནང་ནས་རིན་པོ་ཆེ་སྡེ་ཚན་ལ་བཞག་ཡོད། འོ་ན་ཁྱོད་ཀྱིས་རིན་པོ་ཆེ་དེ་གའི་སྲོག་ཆགས་ཡིན་པ་ཤེས་ཤེས་མེད་ལ་རིན་པོ་ཆེ་སྡེ་ཚན་ལ་བཞག་འཆད་དགོས་ཟེར་ནས། ང་གི་སྔར་གྱི་དེ་ནས་བསྟན་བཅོས་ཀྱི་དགོངས་པ་དེ་ཚོ་སོར་བཞག་བྱས་ནས་དེ་ལ་ང་ཚོའི་གི་རིག་གཞུང་དེ་ལ་སྲུང་སྐྱོབ་བྱེད་རྒྱུ་གི་ཆེད་དུ་ཡིན། ད་དེ་འདྲའི་འདྲ་བྱེད། ད་ཁྱེད་རྣམ་པ་གོ་བ་ལེན་སྟངས་དེ་ཆུ་འགྲོ་ངོ་མི་ཤེས་ཏེ། དེ་འདྲ་འོང་འདུག་ཡང་ཁོ་གིས་ཅིག་བཤད་སོང་། བསྟན་བཅོས་དེ་ཚོ་ལ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ཟེར་སོང་། དེ་ག་འདྲ་ཟེར་སོང་བསམ་བསམ་དེ་འདྲ་བྱ་གི་རེད་དེ། བསྟན་བཅོས་ལ་ཡིད་ཆེས་བྱེད་རྒྱུ་ཡོད་མ་རེད་ངས་ཟེར་གི་མེད་དེ། དེ་ནི་ཡིད་ཆེས་བྱེད་དུས། ད་བྱེད་དགོས་ས་ཆེ་འདྲ་རེད་འདུག་བྱེད་མི་དགོས་ས་ཆེ་འདྲ་རེད་འདུག་དེ་ཚོ་ང་ཚོ་ཏོག་ཙེ་ཏོག་ཙེ་ཤེས་དགོས་པ་དེ་འདྲ་ཡོང་གི་འདུག་གི་ཝང་དང་གླ་རྩི་དོམ་མཁྲིས་ལ་སོགས་རྩི་སྨན་གྱི་སྡེ་རུ་བཞག་པ་ལྟ་བུའོ། དེ་ཚོ་ད་ང་ཚོ་ཅིག་མངོན་གསལ་དོད་པོ་གི་དེ་ནི་སྲོག་ཆགས་ལས་བྱུང་བ་ཡིན་པ་ད་ལྟ་མཐོང་ཐག་ཆོད་རེད། དེ་བཞིན་སྡེ་ཚན་མི་འདྲ་བར་རང་རང་གི་ཁྱད་ཆོས་དང་བསྟུན་པའི་ཐབས་ལ་བརྟེན་ནས་ངོ་སྤྲོད་བྱེད་པ། དཔེར་ན། ད་འདི་ཚོ་ཡང་ངོ་སྤྲོད་བྱེད་ཐབས་ཀྱི་ཐབས་ཤེས་དེ། དེ་ནི་ད་གཞི་ཅ་ལག་དེ་ངོ་འཕྲོད་པའི་གི་ཐབས་ག་རེ་དྲག་ས་འདུག་ན་དེ་འདྲའི་བྱས་ནས་དེ་ནི་ངོ་སྤྲོད་བྱས་ཡོད། དཔེར་ན་རིན་པོ་ཆེ་དང་ས་རྡོ་ཚ་རེག་བཅས་གཏེར་དངོས་རིག་པའི་ཁོངས་གཏོགས་ལ། གྲུབ་ཆ་གཙོ་བོ་དང་སྲ་ཚད་བསྡུར་རྗེས་དེང་དུས་བཟོ་ལས་ཐོག་གི་རྒྱུན་མཐོང་སྤྱོད་སྒོ། དེ་མིན་དམིགས་བསལ་གྱི་ཁྱད་རྟགས་བཅས་བསྟན་ཡོད། ད་འདི་གི་ནང་གསེས་ཅིག་ཡིན། ད་ལྟ་ད་ཁམས་གི་དེ་ཚོ་སྨན་ངོ་སྤྲོད་བྱེད་སྟངས་དང་། གྲི་གུམ་གི་སྨན་ངོ་སྤྲོད་བྱེད་སྟངས། སྲོག་ཆགས་ཀྱི་སྨན་ངོ་སྤྲོད་བྱེད་སྟངས་དེ་ཚོ་གཅིག་པ་རང་མ་རེད། དེ་ཁོ་རང་རང་རང་ལ་ངོ་འཕྲོད་པའི་ཆེད་དུ་ལ་དགོས་མཁོ་ག་འདྲ་འདུག་ན་དེ་འདྲ་བྱས། དེ་འདྲ་བྱས་ཡོད། དེ་བྱས་ཡོང་དུས། ད་སྲ་ཚད་ཟེར་མི་དེ་ག་འདྲ་རེད་ཟེར། དེའི་སྔོན་ནས་ངས་དེ་ཚོ་ཅིག་བྲིས་བྲིས་པ་ཡིན། ད་ང་རང་གིས་དེ་དང་པོ་མ་ཤེས་ནས་ཅིག་ཤེས་དུས་ད་དེ་ཧ་ལས་པོ་ཅིག་རེད་བསམ་སོང་། དེ་འདྲ་བྱུང་། སྔོན་མ་ང་ཚོ་ཁྱོན་ནས་དེ་ཚོ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། འོ་དེ་ཚོ་དེ་ནས་ཅིག་ཤེས་དུས་འོ་ད་དེ་ཤེས་དགོས་ཀྱི་འདུག་བསམ་སོང་རེད། ད་ལྟ་ཁྱེད་རྣམ་པ་གིས་ད་ཤེས་ཀྱི་རེད། ད་དེ་ཤང་དུས་མི་འདུག་ཟེར་གི་དེ་ནས་མ་རེད་གོ། འདི་ང་ཚོ་ད་ལྟ་དབྱིག་མདོག་ད་ལྟ་སྲ་ཚད་དེ་དབྱིག་མདོག་ཡིན་གོ། དཔེར་ན་སྲ་ཚད་གཅིག་ཅན་ནི་སེན་མོའི་ཐུབ་པ། དེ་ཡང་སྲ་ཚད་ཅེས་པ་ནི་གཏེར་དངོས་རང་རང་གི་སྲ་སྙི་ཚད་དེ་རིམ་པའམ་གྲངས་10་དང་དེ་རེ་རེ་ལ་ཡང་གྲངས་ཆུང་10་རེ་བགོས་ཡོད་པ་སྟེ། དཔེར་ན་སྲ་ཚད་གཅིག་ཅན་ནི་སེན་མོའི་ཐུབ་པ་ཧ་ཤིག་དང་ཆུ་བཅུ་གང་ལྟ་བུ། ད་ཁོང་འོང་དུས་སོགས་ལ་སེན་མོ་གི་དུག་སེ་འདྲེས་ཡོད་དུས་དེ་ནས་ཐུབ་པ་འདུག་ན་ད་ཧ་ཤིག་ད། དེ་ནས་ང་ཚོ་ད་ཆུ་བཅུ་གང་ས་བཅུ་གང་ཟེར་མི་དེ་ད། དེ་ནས་གངས་ཐིགས་སྤུས་ཀ་ཡག་པ་དེ་སོགས་ལ་སོགས་པ། ད་སྲ་ཚད་ཡིད་དུ་ལ་མི་ཚེ་སླེབས་ཐུབ་གོ་མ་རེད། སེན་མོའི་ཐུབ་པ་ཧ་ཤིག་དང་ཆུ་བཅུ་གང་ལྟ་བུ། སྲ་ཚད་གཉིས་ཅན་ནི་སོའི་ཐུབ་པ་གངས་ཐིགས་ལྟ་བུ། སོ་གི་དུ་རུ་ཅིག་རྒྱག་དེ་བྱས་དུས་ཡང་འདྲེས་ཐུབ་ཀྱི་འདུག་ན། དེ་ནི་གངས་ཐིགས་ལ་སོགས་པ་ལྟ་བུ། དེ་བཞིན་སྲ་ཚད་ལྔ་དང་ཚེག་ལྔ་ལ་སླེབས་པ་ལྕགས་ཕར་གྱིས་མི་ཐུབ་པ་སྦར་རྒྱབ་ལྟ་བུ། འུ་དེ་འུ་དུ་ལ་སླེབས་དུས་དེ་ནི་སྤྱིར་བཏང་ལྕགས་ངར་པོ་དེ་འཕྲོ་གི་གཅོད་མི་ཐུབ་པ་ཟེར་གི་མ་ནི་ད་འཕྲུལ་འཁོར་དེ་དེ་འདྲ་གི་གཅོད་ཐུབ་རྒྱུ་རེད་མི་སྲིད། དེ་ནི་ང་ཚོའི་མི་གི་སག་བརྡར་དེ་དེ་འདྲ་རྒྱབ་བརྡར་དགོས་ན་མི་ཐུབ་པ། དེ་ནི་སྦར་རྒྱབ་དང་མདུང་རྩེ་སོགས་ཀྱི་གྲས་ལྟ་བུ། སྲ་ཚད་བདུན་ཡིན་ཟིན་པ་ལྕགས་ངར་ཅན་གྱིས་བརྡབས་པའི་མེ་སྟག་འཕྲོ་བ་ཕྲ་མེན་དང་ཁྱུང་གཟི་ལ་སོགས་པ་ལྟ་བུ། འདི་ང་ཚོ་སྔོན་མ་མེ་རྡོ་ཟེར་ཡོད་པ་དེ་ཚོ་ད་འདིའི་གྲས་པ་འོང་བ་རེད། དེ་བྱས་དུས་ལྕགས་ངར་ཅན་དེ་འདྲ་གི་འདུག་སེ་བརྒྱབ་དུས་དེ་ནི་མེ་སྟག་འཕྲོ་འོང་མི་དེ་ཚོ་ཡིན་ན་ཁོ་སྲ་ཚད་བདུན་ཡན་ཆོད་ལ་བརྩི་དགོས་གོ་རེད། ད་ལྟ་ང་ཚོ་ཁྱུང་དང་དེ་ནི་མར་ཨ་རི་ཆེ་ཆེ་གོ། ཕྲ་མེན་དང་དེ་ནས་དེ་ཚོ་ལ་སོགས་པ། ད་མི་སྲེག་གི་དེ་ནས་མེ་ལྕགས་བརྡབ་བྱེད་ཀྱི་མེ་རྡོ་ཟེར་མི་དེ་ཚོ་ལ་སོགས་པ་ད་དེ་ཚོ་གཅིག་པ་རེད། དེ་ཚོ་གི་སྲ་ཚད་དེ་བདུན་ཡིན་ལ་བརྩི་བའི་སླེབས་པའི་གི་རྟགས་མཚན་ཡིན། ཡང་ལྕགས་ལ་ངར་མེད་ན་ཁོ་རང་གི་ལྕགས་ཚུར་བརྡར་འགྲོ་ན་ད་རེས་མེ་སྟག་དེ་འཕྲོ་གི་མ་རེད། སྲ་ཚད་མཐོ་ཤོས་དེ་10་ལ་སླེབས་པ། ནོར་བུའི་རིགས་སོགས་གང་ཡང་གཅོད་པར་ནུས་པ། ད་ཧྲི་ཏོག་དེ་དེ་ནས་མཐོ་ཤོས་ཡིན། ད་བྱུག་དེ་པ་དུག་དང་དེ་འདྲ་ལ་སོགས་པ་ཡིན་ན་དེ་ནི་ཧྲི་ཏོག་ལས་ཉུང་ས་རེད། ད་སྲ་ཚད་མཐོ་ཤོས་དེ་ད་ལྟ་钻石ཟེར་མི་ད་金刚石ཟེར་མི། ང་ཚོ་ད་རྡོ་རྗེ་ཕ་ལམ་ཡིན་གསུངས་པ་རེད། འདི་སྲ་ཚད་མཐོ་ཤོས་མཐོ་ཤོས་ཡིན། ད་ནི་ནོར་བུའི་རིགས་སོགས་གང་ཡང་གཅོད་པར་ནུས་པ་དེ་རྡོ་རྗེ་ཕ་ལམ་ལྟ་བུ། ད་ལྟ་ང་ཚོ་ད་འདི་དབྱིངས་རྟོག་དེ་འདྲ་ལྟ་དཔྱད་ཀྱི་ཚད་གཞི་ཡོད་ན་ཕ་ལམ་ངོ་མ་རེད་མ་རེད་དེ་དེ་ནི་དབྱིངས་རྟོག་གི་ལྟ་དགོས་པ་རེད། ད་ཁོ་རང་གི་དེ་ནི་ཁོ་རང་ཕར་བསྐྱོད་འགྲོ་མཁན་གཅིག་བྱུང་ན་དེ་ནི་ཁོ་ད་钻石གི་ཚད་གཞི་དེ་འདང་ཐུབ་ཡོད་མ་རེད། འོ་དེ་འདྲའི་ཆགས་དགོས་རེད། ད་དེ་ལ་དེ་ནི་གྲངས་ཆུང་ད་ལྟ་དཔེར་ན་འུ་ལྡན་འུ་ཏུ་ཟེར་མི་ད་ད་པ་ལྡན་ཅུག་ཏུ་ཟེར་མི་ད་དེ་འདྲ་ལ་སོགས་པ་ཡང་དེ་འདྲ་ཡོད་མི་རེད་འདུག་ད་དེ་སྔོན་མ་ཡིན་ན་ཁོ་ཚོ་གཏེར་དངོས་ལྟ་མཁན་དེ་ཚོ་ལ་ད་ལྕགས་ཀྱི་གྲི་ཆུང་དེ་འདྲ་མང་པོ་མཉམ་དུ་བཞག་བཞག་མི་ལྡེབས་བྲིས་ཀྱི་བཟོ་ལྟ་འདྲ་ཅིག་འདུག་ཨ་ནི་དེ་གི་ཐུགས་སུ་ཕ་བ་དེ་བྱེད་དུས་དེ་གི་ག་རེ་གི་ག་ཁོ་ཕ་ཧྲེ་ཐུབ་འདུག་ཧྲེ་ཟེར་ན་ད་རི་མོ་གཏོད་ཐུབ་འདུག་དེ་འདྲ་ལ་ལྟ་གི་ཡོད་རེད། དེ་ཚོ་ལ་ཨང་གྲངས་རྒྱབ་བཞག་མ་རེད། ད་དེང་སང་ཧ་ལམ་དེ་བདེན་ཚིག་དེ་འདྲ་འདུག་ཟེར་དྲ། དབྱིངས་རྟོག་དེ་ཚོ་ལྟ་ས། དེ་ཚོ་དབྱིན་ཇི་དེ་ཚོ་གོང་ཆེན་པོ་རང་ཞེ་པོ་ཡིན་ས་མ་རེད། འདི་ཚོ་ལ་ཤེས་རྒྱུ་ཡོད་མི་དེ་ཚོ་གི་བང་ཁ་ནས་ཉོ་དེ་འདྲ་བྱས་ཡོད། བརྟག་དཔྱད་བྱེད་ཐབས་དེ་ཚོ། འོ་འདི་བྱས་ཡོང་དུས་དེ་ནས་སྲ་ཚད་དེ། སྲ་ཚད་ཞེས་པ་དེ་ད་དེ་འདྲ་ཅིག་རེད། དེ་ང་ཚོ་དེང་སང་འདི། ཅིག་宝石གི་རྒྱུ་ཏོག་ཙམ་རེད་མ་རེད་ལྟ་དེ་བྱེད་དགོས་ན་མ་མཐར་ཡང་ཤེལ་སྒོ་ཁ་ལ་ཐུག་སེ་ཅིག་རི་མོ་བྲིས་ཡོད་དེ། ཨོ་ཤེལ་སྒོ་ཁ་ལ་འདྲེ་རྒྱབ་འགྲོ་གི་འདུག་འཇམ་པོ་འདྲེ་རྒྱབ་འགྲོ་གི་འདུག་ན་ཁོ་སྲ་ཚད་འུ་ཐུག་ལ་སླེབས་ཐུབ་པ་མ་རེད། དེ་ནི་ད་ཤེལ་སྒོ་དེ་ལ་རྨ་བཟོ་ནས་ཧྲེ་ཧྲེ་ཧྲེ་ཟེར་ཕར་རི་མོ་གཏོད་ཐུབ་པ་དང་ཁོ་སྲ་ཚད་ལྔ་ཡན་ཆོད་ལ་སླེབས་བསྡད་ཡོད་པ་ད་དེ་འདྲའི་འདྲ་ཅིག་དེ་རེད། དེ་ང་ཚོ་ཐུག་པ་མ་རེད་བ། འདི་ཚོ་དེ་བྱེད་དུས་ད་འདི་ད་ལྟ་གྲོང་གསེབ་ཀྱི་དེ་ནས་སྨན་པ་རྒན་པ་འདི་ཚོ་གི་དེ་ནས་འདི་ཚོ་ད་ཤེས་ཀྱི་མི་འདུག་ད་ཁྱོད་དེ་ནས་མང་པོ་བྲིས་ཀྱི་འདུག་དེ། ད་ཤེས་ཀྱི་མི་འདུག་གསུང་མཁན་མང་པོ་རེད། ཁ་ཤས་ལ་ངས་དེ་ན་བྲིས་ཀྱི་ཡོད་དུས་དེ་སྲ་ཚད་ཟེར་དེ་འདྲ་ཡོད་རེད་ཟེར་ཏེ་ཨོ་ཟེར། དེ་སྤྲད་པ་དེ་ཁྱོད་ནི་ལྟ་མ་མྱོང་པ་དང་། དེ་འདྲ་ཡོང་གི། སྲ་ཚད་ཟེར་དེ་འདྲ་ཡོད་རེད་ཟེར་དུས་བཤད་དུས་ཨོ་ཟེར་ཏེ། ད་ངས་དེ་ན་བྲིས་ཀྱི་ཡོད་དུས་ཟེར་དུས་ཨོ་ད་དེ་ལྟ་རྒྱུ་རེད་མ་ཐིག་ཟེར། ཨོ་དེ་འདྲ་ཆགས་གི། དེ་སྲ་ཚད་ཅེས་པ་དེ་ཡིན། ད་བསྡུར་བྱེད་ཅེས་པ་དེ། བསྡུར་བྱེད་ཅེས་པ་ནི་གཏེར་དངོས་སམ་ལྕགས་རིགས་རྣམས་ལྷད་བཞིན་མ་འདྲེས་པ་རང་རང་གི་གཟུགས་ཁྱོན་ཆེ་ཆུང་དང་བསྟུན་པའི་ངོ་བོའི་རང་བཞིན་ཏེ། འདི་ད་ལྟ་རྒྱ་སྐད་ཀྱི་དེ་ཟེར་གི་相对密度ད་ཡང་ན་比重། ཨོ་比重ཟེར་མི་དེ་རེད། དངོས་པོ་ཤོ་གཟུགས་གྲུ་བཞི་མ་གཅིག་དཀར་གཅིག་འདི་立方། 立方རེད་བ། 1立方། 1立方公分། 1立方 ཟེར་མི་ད་ཤོ་འདྲ་ཅིག་གྲུ་བཞི་གི་བཟོ་ལྟ་ཅིག་ཡིན་ན་དེ་ག་ནས་ག་ན་བརྩིས་ན་1立方ཡིན་མི་དེ་འདྲ་ཅིག 1西米། དེ་1公分རེད་བ། འོ་དེ་1公分ཡིན་མི་དེ་འདྲའི་ཅིག་གི་གྲུ་བཞི་ཅིག་དེ་དེ་ནས་རྒྱ་མའི་སྟེང་ལ་བཞག་འོང་དུས་ཁོས་ ག་ཚད་འདུག་ལྟ་རྒྱུ་དེ་རེད་འདུག་གཅིག་གི་ལྗིད་ཚད་ལ་ཁུ་གང་ཡོད་པ་དེར་བྱ་སྟེ། དཔེར་ན་ཆུ་ཧའོ་ཧྲེང་གཅིག་ལ། ཡང་ན་དེ་གི་ལི་ཧྥང་དེ་དེ་ནི་ཧའོ་ཧྲེང་ལ་བརྩི་ཆོག་གི་འདུག་ཐི་ཇི། ཨོ་དེ་ཧའོ་ཧྲེང་གཅིག་རེད། ད་ཆུ་ཧའོ་ཧྲེང་གཅིག་གི་ལྗིད་ཚད་དེ་ཁུ་གཅིག་ཡིན། ད་ཡང་དེ་འདྲ་ཅིག་ལྟ་དུས་ཆུ་ལ་ཧ་ལམ་0.01གི་ཁྱད་པར་ཡོད་ས་རེད་གོ་བསམ་ས་འདྲ་ཅིག་དེ་འདྲ་ཆགས་འོང་བས། ད་དེ་ཚོ་ཞིབ་ཅིང་ཕྲ་བ་ངས་ཅི་ཤེས་ལེ་མ་རེད་དེ། དེ་འདྲའི་ཚོད་ལྟ་བྱེད་དུས་ཧ་ལམ་ཡི་ཁུ་ཏག་ཏག་ཡོང་པ་ཅིག་སླེབས་མ་ཐུབ་བསྡད་པའི་བཟོ་ལྟ་འདྲ། ད་ང་གི་ཚོད་ལྟ་བྱེད་རྒྱུ་དེ་ཚོ་དེ་སྟེང་དེ་རེད་བ། དཔེ་ཆ་ཚུགས་ད། ད་ལྟ་བསྟན་འཛིན་གྱི་དེ་ཚོ་ལ་སོགས་པ་ཡིན་ན་ད་ནི་ད་ཧ་གོ་རྒྱུ་རེད། འོ་དེ་འདྲ་བྱས་དུས་ཆུ་ཧའོ་ཧྲེང་གཅིག་གི་ལྗིད་ཚད་དེ་ཡི་ཁུ་ཡིན། དེ་བྱས་དུས་པི་ཀྲུང་ཟེར་མི་མིང་ཐོགས་དོན་དེ། གལ་ཏེ་ཤིང་ལ་སོགས་པ་ཆུ་ལས་ཡང་བའི་དངོས་པོ་རྣམས་ཆུར་བཞག་ན་ཁར་འཕྱོ་བ་དང་། ཆུ་ལས་ལྕི་བའི་དངོས་པོ་རྣམས་ཆུ་ཡི་སྟེང་དུ་བྱིང་བ་སྟེ། ཆུ་དང་བསྡུར་བའི་ལྗིད་ཚད་དེ་བསྡུར་ལྗིད་ཅེས་བྱ། བསྡུར་ལྗིད་ཟེར་མི་དེ་བསྡུར་ས་དེ་ག་རེ་ཡིན་ཟེར་ན་ཆུ་ཡིན། ཆུ་དང་ཁོ་རང་གཉིས་དེ་ནི་ད་བསྡུར་འོང་དུས། ད་ལྟ་པི་ཀྲུང་གི་པི་ས་དེ་ཆུ་རེད་འདུག་1毫升། 1毫升水ལ་ཡི་ཁུ་ཡོད། 1000毫升ལ་1000克། 1公斤། འོ་ད་དེ་འདྲ་རེད་འདུག་ག་ད་ལྟ་ང་ཚོ་རྒྱ་མ་གང་ཟེར་དེ་500毫升རེད་དེ། དེ་500克རེད་འདུག་འོ་ད་དེ་འདྲ་བྱས་ཡོང་དུས་དེ་ནི་པི་ཀྲུང་ཟེར་མི་དེ་དེ་འདྲ་ཡིན། ད་དེ་ནི་གཏེར་དངོས་དང་ད་ལྕགས་རིགས་དང་དེ་སོགས་ལ་སོགས་པ་དེ་ནི་རང་རང་མི་འདྲ་བ་གི་པི་ཀྲུང་དེ་དེ་འདྲ་ད་ཁོང་འོང་ཤོད་གི་དེ་འདྲ་གཏན་འཁེལ་བྱས་བཞག་པ་ཡོད་མ་རེད་འདུག་དེ་ལྟར་གཏེར་དངོས་གང་ཞིག་ཡིན་རུང་གཟུགས་ཁྱོན་ལི་སྨི་གྲུ་བཞི་མ་ཤོ་གཟུགས་རེ་ལ་རང་རང་གི་ལྗིད་ཚད་མི་འདྲ་བ་རེ་ཡོད་པ་སྟེ། དཔེར་ན་རྒྱ་ཚའི་བསྡུར་ལྗིད་དེ་1.52ཡིན་པ་དང་། ཧ་ཤེད་ཀྱི་བསྡུར་ལྗིད་དེ་2.8ཡིན་པ། ཟངས་ཀྱི་བསྡུར་ལྗིད་དེ་8.9克ཡིན་པ། དངུལ་ཆུ་གི་བསྡུར་ལྗིད་དེ་13.6ཡིན་པ། གསེར་ནི་བསྡུར་ལྗིད་ཆེ་ཤོས་དེ་19.3克ཡིན་པ། ཁུ། ད་ལྟ་ང་ཚོ་金属ཡོད་ཚད་ནང་ནས་ད་དུང་བོ་ཟེར་མི་ཅིག་དེ་འདྲ། གསེར་ལས་ཀྱང་ལྗིད་ཚད་ཆེ་བ་དེ་འདྲ་ཅིག་ཡོད་རེད། ད་ང་ཚོ་སྐྱབས་རྗེ་ཁམས་རྗེ་ནང་ལ་འགྲོ་བ་གི་དེ་ནི། ང་ཚོའི་བོད་སྨན་ནང་ལ་གཏོང་བ་གི་ད་ལྕགས་རིགས་ཡོད་ཚད་ནང་ནས་གསེར་དེ་ལྗིད་ཚད་ཆེ་ཤོས་ཆེ་ཤོས་རེད་འདུག་དེ་བྱས་ཡོང་དུས་ད་ལྟ་ཁྱེད་རྣམ་པ་དེ་ནི་གསེར་དང་ར་གན་གཉིས་དེ་ནི་དབྱེ་བ་འབྱེད་ཐུབ་ཀྱི་མི་འདུག་ན་ལམ་སང་ལྗིད་ཚད་ལ་བལྟ་ཆོག་གི། གསེར་དེ་དེ་ནི་ལྕགས་རིགས་ཐམས་ཅད་ནང་ནས་གཞན་ལ་མ་འདྲ་བ་ལྗིད་ཁོག་ཆེན་པོ་རེད། ལྗིད་ཏིག་ཏིག་དེ་འདྲ་རེད། ད་དུས་རྒྱུན་ང་ཚོ་དེ་ནི་ལས་ཀ་བྱེད་རྒྱུ་གི་སྨན་ལས་ཀ་ལས་རྒྱུ་ནང་ནས་དངུལ་ཆུ་དེ། དངུལ་ཆུ་གི་ལྗིད་ཚད་དེ་13.6克རེད། 13.6克ཡོང་དུས། འདི་ལ། ད་ངས་བརྗེད་སོང་། ད་ལྟ་དཔེར་ན། དེ་ཁྱེད་རྣམ་པ་སུ་ཞིག་མཁས་པ་འོ་ན་ལམ་སང་བརྩི་རྒྱུ་ཆོག་ལེ་རེད། ད་1毫升མ་རྫོགས་ད། 1毫升水ལ་1克རེད་བ། ད། 1毫升水银ལ། 13.9克ཡོད་ལ་རེད་བ། ད་དེ་བྱས་ཡོང་དུས། དངུལ་ཆུ་གཅིག་གི་ནང་ལ་ང་ཚོ་ རྔུལ་ཆུ་རྒྱ་མ་གང་དང་ལྗིད་མཉམ་གྱི་ལྟར་བུ་གྲོང་ཆུ་ལོག་དགོས་ཟེར་ག་ན་ཅིག་ཆགས་དེ་བྱས་འོང་ན་ད་དེའི་གི་ཆུ་དེ་ད་དེ་བྱས་འོང་དུས། རྔུལ་ཆུ་